ཡ་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ད་རིང་ངའི་མཉམ་དུ་ལ་ཡ་ཨ་ནི་ང་ཚོ་གངས་ཅན་ཆོས་ལྡན་གླིང་གི་ཚོགས་གཙོ་བདེ་སྐྱིད་ལགས། ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ལས་ཐོག་ཆགས་བསྡད་ཡོད་རེད་བ། ད་རིང་ཨ་ནི་ཁོང་རྩ་ལ་བཅར་འདྲི་ཅིག་ཞུ་ཡ་ཡིན། ང་ཚོ་ད་རིང་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་རིང་ཡོང་རྒྱུ་བསྡད་པའི་གི་རེས་གཟའ་ཉི་མ་འདི་ལ་ཨ་ནི་ཚོགས་གཙོ་ལགས་ལ་ཡ་བཀའ་འདྲི་ཞུ་ཡ་ཡིན། ཚོགས་གཙོ་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ད་རེས་ཚོགས་གཙོ་ལགས་ད་ང་ཚོ་ཡོང་རྒྱུ་བསྡད་པའི་རེས་གཟའ་ཉི་མ་འདི་ད་རྣམ་པ་ཚོ་གྲ་སྒྲིག་ཅིག་གནང་བསྡད་ཡོད་རེད། འདི་གྲ་སྒྲིག་འདི་ད་ལྟ་ཌན་ཌ་སི་ཀོ་ཝེར་རེད་བ། སྔོན་མ་ཡིན་ན་ཌན་ཌ་སི་ཀོ་ཝེར་ལབ་ཀྱི་རེད་བ། དེ་ལ་གནང་དགོས་དོན་དང་ཨ་ནི་ད་རིང་འདི་གི་དམིགས་ཡུལ། ཨ་ནི་འདི་གི་ཡ་ང་རང་ཚོ་གི་ཨ་ནི་གྲ་སྒྲིག་དང་ད་འདི་གི་ཇར་ནི་འདི་ཨ་ནི་རོབ་ཅིག་གསུང་རོགས་གནང་ཞུ་ཡིན། ལགས་འོང་། དང་པོ་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ། ཨ་ནི་ད་ལྟ་ག་རེ་ཟེར་བ། ཨ་ནི་དེ་ལ་ཡ་བརྙན་ཐུང་གཟིགས་མཁན་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་དེ་ང་ཚོའི་ཌན་ཌ་སི་ཀོ་ཝེར། ཨ་ནི་སྔོན་མ་ཡིན་ན་ཌན་ཌ་སི་ཀོ་ཝེར། ད་དེ་རིང་ཁ་སང་སང་ཀོ་ཕ་སི་ཀོ་ཝེར་ཞུ་གི་ཡོད་རེད་བ། འདི་ང་ཚོའི་གི་ཌའུན་ཊའུན་ཨ་ནི་ཡང་ཨེན་ཌན་ཌ་སི་གི་ཨིན་ཊར་སེག་ཤན་དེ་ལ་ཡོད་རེད། དེ་ལ་ང་ཚོས་ད་རིང་གོ་སྟོན་འདི་ད་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ཆེན་པོ་འདིའི་ནང་མ་བྱས་བྱས་ཕྱི་ལོགས་ལ་འདི་སྲུང་བརྩི་བྱེད་དགོས་ཡ་རྒྱུ་མཚན་དེ་སྤྱིར་བཏང་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་བྱས། དེ་ནས་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་དུ་ཕེབས་མ་ཐུབ་དུས་ཙམ་པ་ལ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགུང་ལོ་90་ང་ཚོའི་གོ་སྟོན་དེ་ཨ་ནི་ཕྱི་རྒྱལ་མི་ལ་ཡང་ད་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་ཨ་ནི་མི་མང་ཚོ་ལ་ས་གནས་ཀྱི་མི་མང་ཕྱི་རྒྱལ་གྱི་མི་མང་ཚོ་ལ་ཡང་ཨ་ནི་ངོ་སྤྲོད་ཞུ་ཡ་དང་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་དེ་ཨ་ནི་ད་མི་མང་ལ་ཡང་དེ་ངོ་སྤྲོད་ཞུ་ཡ་དང་བོད་པའི་གི་རིག་གཞུང་ཆས་གོས་དེ་ཚོ་ཡང་ཨ་ནི་མི་མང་ལ་ངོ་སྤྲོད་ཞུ་ཐུབ་པ་དང་དེ་འདྲའི་ཅིག་གི་སྡིངས་ཆ་དེ་ཟིན་ཡ་ཡི་ཆེད་དུ་ཨ་ནི་ང་ཚོ་སང་ཀོ་ཕ་སི་ཀོ་ཝེར་ལ་བྱས་པ་རེད། དེ་བྱེད་དགོས་ཡ་རྒྱུ་མཚན་གཅིག་ད་ལྟ་དེ་བྱས། གཉིས་པ་དེ་ག་རེ་ཟེར་བ་ཡིན་ན་ཨ་ནི་བོད་གཞུང་ནས་ཨ་ནི་བཀའ་རྒྱ་ཕེབས་པ་ནང་བཞིན་གྱི་དེ་ལ་ཡ་ཨ་ནི་ང་ཚོའི་གི་ད་ལྟ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་ཚོགས་འདུ་ནང་ལ་ཡ་ཨ་ནི་རེ་ཛོ་ལུ་ཤན་ལ་ར་གྲོས་ཆོད་བཞག་པ་ནང་བཞིན་གྱི་ཨ་ནི་ང་ཚོ་ཕྱི་རྒྱལ་ཁག་ལ་ཡོད་པའི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཚོ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གི་གོ་སྟོན་དེ་ཨ་ནི་ཉུང་ཤོས་ལ་ཐེངས་མ་གཅིག་ཨ་ནི་ཕྱི་རྒྱལ་མི་སྣ་ཁག་ལ་ཡ་ཆེད་དུ་ཨ་ནི་ཁོ་རང་ཚོ་མདུན་ལ་ཡ་གསལ་བསྒྲགས་དེ་ག་ལབ་དགོས་རེད། ག་ལབ་དགོས་རེད། ཨིན་ཊྲོ་ཌག་ཤན་དང་ངོ་སྤྲོད་ཞུ་ཡ་དེ་གལ་ཆེན་པོ་རེད་ཟེར་བྱས་བཀའ་རྒྱ་ཕེབས་པ་ནང་བཞིན་ཨ་ནི་ང་ཚོ་གི་ད་རིང་སང་ཀོ་ཕ་སི་ཀོ་ཝེར་ལ་བྱས་པ་རེད། ཨ་ནི་སང་ཀོ་ཕ་སི་ཀོ་ཝེར་བདམས་དགོས་ཡ་རྒྱུ་མཚན་ག་རེ་ལབ་ཡིན་ན་ཡང་སྤྱིར་བཏང་མང་པོ་ཅིག་གིས་ཡང་པར་ཀ་ལ་བྱས་ན་ང་ཚོ་འགྲོ་སོང་འགྲོ་གི་མ་རེད་དང་ཡང་གཞན་པ་ས་ཆ་གཞན་པ་ཅིག་ལ་བྱས་པ་ཡིན་ན་ང་ཚོ་འགྲོ་སོང་འགྲོ་གི་མ་རེད་གསུང་མཁན་མང་པོ་ཅིག་ཡོད་རེད། ཡིན་པ་ཡིན་ནའི་ད་རིང་དམིགས་སུ་བཀར་ནས་ང་ཚོ་འགྲོ་སོང་ལ་མ་འཛེམས་པ་ཕ་གི་སང་ཀོ་ཕ་སི་ཀོ་ཝེར་རང་ལ་བྱེད་དགོས་ཡ་རྒྱུ་མཚན་དེ་ཨ་ནི་ཕ་གི་སང་ཀོ་ཕ་སི་ཀོ་ཝེར་ལ་ཨ་ནི་ཉིན་རེ་ཉི་མ་ཉིན་ལྟར་རེ་བཞིན་ཨ་ནི་མི་100000་ལས་ལྷག་ཞིག་ཨ་ནི་ཡར་འགྲོ་མར་འགྲོ་བྱེད་མཁན་ཡོད་རེད། ཕ་གི་ལ་ལྟ་ག་སླེབས་མཁན་ཡོད་རེད། བྱས་ཙང་ཀ་ཨ་ནི་དེ་འདྲའི་ཅིག་གི་ད་ང་ཚོ་གི་འདི་ག་ཚོད་མང་མང་ག་ཚོད་གྲ་རྒྱས་རྒྱས་ག་ཚོད་མི་ལ་སྙོབ་ཐུབ་ཐུབ་དེ་ལ་ཡ་རྩིས་ཅིག་བརྒྱབ་པ་ཡིན་པ་ཡིན་ན་ཨ་ནི་སང་ཀོ་ཕ་སི་ཀོ་ཝེར་ལས་ཡག་ག་ཅིག་ང་ཚོའི་ས་ཆ་དེ་མཐོང་ཡོད་མ་རེད། བྱས་ཙང་ཀ་ང་ཚོ་སང་ཀོ་ཕ་སི་ཀོ་ཝེར་ལ་བྱས་སྲུང་བརྩི་བྱེད་ཀྱི་ཡོད་རེད། ཡང་སང་ཀོ་ཕ་སི་ཀོ་ཝེར་རྩིས་གཞི་དེ་སྤྱིར་བཏང་དེ་འདྲས་ང་ཚོ་གི་མཛད་སྒོ་འདི་འདྲ་བྱས་པ་ཡིན་ན་ཁོ་རང་ཚོ་ལ་ཡ་འབྲེལ་བ་བྱེད་དུས་ཙམ་པ་ལོ་2་ཉུང་ཐབས་ལ་སྒུག་བྱེད་ཀྱི་འདུག་ཡིན་པ་ཡིན་ནའི་ད་ལོ་ཨ་ནི་ང་ཚོ་ད་དམིགས་ཡུལ་བཟང་པོ་ཅིག་འཁྱེར་ཨ་ནི་དེ་འདྲའི་ཅིག་གི་ཐོག་ནས་ལས་ཀ་དེ་བྱེད་དུས་ཙམ་པ་ལ་ཡང་རླུང་རྟ་བསྒྱུར་བྱས་ཨ་ནི་ང་ཚོ་བདུན་ཕྲག་དྲུག་ནང་ལོགས་ལ་ཨ་ནི་ང་ཚོ་ས་ཆ་དེ་གཏན་འཁེལ་ནས་རག་པ་རེད། དེ་འདྲའི་ཅིག་གི་ཐོག་ནས་ཚང་མ་ལ་དཀའ་ལས་མ་བརྒྱབ་པ་ལ་ཚང་མ་མཉམ་དུ་ཅིག་ཚུགས་ཡོང་དུས་ཙམ་པ་ལ་ཡང་དེ་ལ་གོ་སྐབས་དེ་ཡིན་གཅིག་མིན་གཅིག་ལེན་དགོས་ཡ་གི་རྒྱུ་མཚན་འདྲ་བོ་ཞིག་མཐོང་རེད། ལགས་སོ། ད་ད་ལྟ་དེ་སང་ཀོ་ཕ་དེ་སྤྱི་བཏང་གི་དེ་ས་ཆ་དེ་ད་tourist attraction place ཆགས་ཀྱི་འདུག་ཨ། དེ་ལགས་རེད་ལགས། མི་ད་དེ་ལ་སྤྲོ་འཆམ་པ་འཛམ་བུ་གླིང་ནས་ཡོང་གི་ཡོད་རེད། ལགས་རེད་ལགས། དེའི་གནད་འགག་ཅིག་ཆགས་བསྡད་རེད། དེ་ནས་རྣམ་པ་ཚོ་ད་ད་རིང་གྲ་སྒྲིག་དེ་གི་ནང་ལ་ཨ་ནི་རྣམ་པ་ཚོ་གིས་ད་སུ་སུ་མཉམ་ཞུགས་གནང་གི་ཡོད་རེད་ད་གྲ་སྒྲིག་ནང་ལ། ལགས་འོང་། ད་གྲ་སྒྲིག་དེ་བྱེད་ཡ་ལ་ཡ་ཨ་ནི་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་དེ་བ་ལ་ང་ཚོ་ཚོགས་པ་མཉམ་དུ་ཚོགས་པ་བདུན་ཡོད་རེད་པ། དཔེར་ན་ཆ་བཞག་པ་ན་ཨ་ནི་ང་རང་ཚོ་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་གཅིག་བྱས། ཨ་ནི་ས་གནས་གཞོན་ནུ་བྱས། ས་གནས་ཀྱི་བུད་མེད་བྱས། ཨ་ནི་Students for Free Tibet ཡོད་ར། འདི་གཅིག་བྱས། ཨ་ནི་མདོ་སྟོད་ཀྱི་ཕྱོགས་ནས་ད་ལྟ་ཆུ་བཞི་སྒང་དྲུག་ཨ་ནི་མདོ་སྨད། ཨ་ནི་དབུས་གཙང་བྱས་བྱས་ང་ཚོ་ཚོགས་པ་བདུན་ཡོད་རེད། ཨ་ནི་འདིའི་སྒང་ལ་ཡ་གངས་ལྗོངས་ཆོས་ལྡན་གླིང་གི་མིང་ཅིག་འཁྱེར་བྱས་ད་རིང་ང་ཚོ་བྱེད་ཀྱི་ཡོད་དུས། ད་དུ་ཕྱི་ལོགས་ནས་བལྟས་པ་ཡིན་ན་ལོ་གོ་འདི་གྲངས་ཀ་བརྩིས་པ་ཡིན་ན་ཚོགས་པ་བརྒྱད་འདྲ་ཞིག་མཐོང་གི་ཡོད་རེད། ཡིན་པ་ཡིན་ནའི་ཚོགས་པ་བདུན་རེད། ལགས། བདུན་རེད་བ། ལགས། ད་ཞོགས་ཀས་ནས་པྲོ་གྲམ་ག་འདྲ་ག་འདྲ་ག་རེ་ག་རེ་འདྲ་བོ་ཅིག་ད་མཛད་རིམ་འདྲ་བོ་ཅིག་མཛད་འཆར་བསྒྲིགས་ཡོད་རེད་ད། ད་ང་ཚོ་ཞོགས་ཀས་ཆུ་ཚོད་10་པ་ནས་འགོ་བཙུགས་ཀྱི་ཡོད་རེད། ཆུ་ཚོད་ང་རང་ཚོ་སྤྱིར་བཏང་གྲ་སྒྲིག་བྱེད་ཡ་དེ་ཚོ་ང་ཚོ་ཆུ་ཚོད་6་པ་ནས་ཕ་གིར་འགྲོ་གི་ཡོད། ཡིན་པ་ཡིན་ནའི་ཆུ་ཚོད་10་པ་ནས་འགོ་བཙུགས་བྱས་ཨ་ནི་ཆུ་ཚོད་6་པ་ལ་རྫོགས་ཀྱི་ཡོད་རེད། ཡིན་ནའི་ཆུ་ཚོད་10་པ་ལ་འགོ་བཙུགས་དུས་ཙམ་པ་དང་པོ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་པར་མཐོང་གྲོལ་རིན་པོ་ཆེ་ཡ་གདན་འདྲེན་ཞུ་ཡ་ད་གཅིག་བྱས། དེ་ནས་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་དང་མཛད་པ་འཕྲིན་ལས་དེ་ང་ཚོས་ཀྱི་ད་བོད་པའི་གི་ད་བོད་ནང་སླེབས་རྒྱུ་ནང་བཞིན་ཅིག་ཁོར་ཡུག་བསྐྲུན་ཡ་དོན་དག་ལ་བོད་པའི་གི་གུར་ནང་ལ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་འདི་ག་ལབ་དགོས་རེད། མཛད་རྣམ་ཨ་ནི་ཨར་ལི་ལའིཕ་གི་སྐོར་ལ་ང་ཚོ་ཨེག་ཟི་བི་ཤན་ཡོད་རེད། དེ་ནས་ད་ལྟ་རྒྱལ་བ་རིན་པོ་ཆེ་གི་ད་རི་ལི་ཇི་ཡས་ཧར་མོ་ནི་ཆོས་ལུགས་མཐུན་འབྲེལ་སྒང་ལ་ཡང་ཕྱག་ལས་གནང་བཞག་རྒྱུ་གི་ང་ཚོ་ཨེག་ཟི་བི་ཤན་ཡོད་རེད། དེ་ནས་ད་ལྟ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ད་བྱ་དགའ་གསོལ་རས་ད་མང་པོ་ཅིག་རག་ཡོད་ར། འདིའི་སྐོར་ལ་ཡོད་རེད། དེ་ནས་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་འདི་སྒང་ལ་ཨ་ནི་ང་ཚོ་གི་ཕ་གི་ལ་ཨེག་ཟི་བི་ཤན་འདྲ་བོ་ཡོད་རེད། ཨ་ནི་འདི་ནང་བཞིན་ད་བོད་ཟས་ར། ཨ་ནི་བོད་པའི་གི་ཞལ་ལག་བཙོང་མཁན་ཟ་ཁང་ཡོད་རེད། ཨ་ནི་ཡང་དེ་ལ་ཡང་ཚོང་པ་གི་འདྲའི་ཅ་ལག་བཙོང་མཁན་ཆུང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 ་འདྲའི་ཡོད་རེད། ཨ་ནི་དེ་ལ་ཡང་དང་པོ་ཆུ་ཚོད་10་པ་ནས་བྱས་ནས་10་དང་ཕྱེད་ཀ་བར་དུ་ང་ཚོ་གི་ད་ཨེག་ཟི་བི་ཤན་དེ་སྒོ་ཕྱེ་ཡ་བྱས། ཨེག་ཟི་བི་ཤན་སྒོ་ཕྱེ་ཡ་ལ་ང་ཚོ་གི་ཨ་ནི་ཆིཕ་གེ་སི་ཊི་དེ་ང་ཚོ་གི་ད་ལྟ་ས་གནས་ཀྱི་ཨེམ་པི་ཇེམ་སི་མ་ལོ་ནི་མཆོག་གདན་འདྲེན་ཞུས་ཡོད་རེད། ཇེམ་སི་མ་ལོ་ནི་མཆོག་ཡིན་པ་ཡིན་ན་ས་གནས་ཀྱི་ཨེམ་པི་ཡིན་པ་མ་ཟད་ད་ལྟ་Parliamentary Friends of Tibet གི་ཆེར་ཆགས་ཀྱི་ཡོད་པ། དེ་བྱེད་དུས་ང་ཚོ་བོད་དོན་དང་ཐོག་ལ་འབྲེལ་བ་ཤུགས་ཆེན་པོ་ཞིག་ཡོད་དུས་ཙམ་པ་ལ་ཁོ་རང་གདན་འདྲེན་ཞུས་ཡོད་རེད། དེ་ནང་བཞིན་ཨ་ནི་ད་ལྟ་ར་སྟོད་མཁན་ཟུར་གདན་འདྲེན་ཞུས་ཡོད་རེད། ཨ་ནི་ICT་གི་ཚོགས་གཙོ་ཨ་ནི་ད་ལྟ་བསྟན་ཆོས་ལགས་ཡོད་རེད། འདུག་སེ་བྱས་བྱས་ཨ་ནི་ང་ཚོ་ས་གནས་ཀྱི་མེ་ཡར་རེ་གདན་འདྲེན་ཞུས་ཡོད། འདུག་སེ་བྱས་བྱས་མི་སྣ་ཆེ་ཁག་ཁ་ཤས་ཤིག་ཡོད་རེད། ཡིན་པ་ཡིན་ནའི་ང་ཚོས་ད་ལོ་ད་རིང་ང་ཚོ་མི་སྣ་ཆེ་མང་པོ་ཅིག་ད་གདན་འདྲེན་ཞུས་ཡོད་རེད། ཡིན་ནའི་མང་པོ་ཅིག་དེ་ས་གནས་མེད་པ་ལ་ས་གནས་ལ་བཞུགས་མེད་པ་ག་དུས་བརྒྱབ་སོང་། ག་ཅི་ལབ་པ་ཡིན་ན་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་གདན་འདྲེན་ཞུས་རེད། དེ་ཡང་རྡ་རམ་ས་ལ་ལ་ད་ལྟ་Mind and Life གི་ཀོན་ཕ་རེན་སི་དེ་ཡོད་དུས་ཙམ་པ་ལ་ཡང་ཁོ་རང་གི་ད་ལྟ་དུས་ཚོད་དེ་ལ་ཕེབས་ཐུབ་ཡོད་མ་རེད། དེ་ནང་བཞིན་ང་ཚོའི་ས་གནས་ཀྱི་སྐུ་ངོ་དོན་གཅོད་གདན་འདྲེན་ཞུས་ཡོད་རེད། ཡིན་པ་ཡིན་ན་ཡང་སྐུ་ངོ་དོན་གཅོད་ཡང་ཕར་རྡ་རམ་ས་ལ་ལ་ཚོགས་འདུ་ཅིག་ཡོད་ས་རེད། དེ་ལ་ཡང་ཕེབས་དགོས་བྱུང་བྱས་ཡང་ཕ་གི་ལ་ཕེབས་ཐུབ་ཡོད་མ་རེད། དེ་ནང་བཞིན་ད་འདུག་སེ་བྱས་བྱས་ང་ཚོས་ཀྱི་འདུག་སེ་མི་མང་པོ་ཞིག་འདུག་སེ་སྐད་བཏང་ཡ་དང་མི་སྣ་ཆེ་སྐད་བཏང་ཡ་གཅིག་ག་དོན་དག་ག་རེ་ལབ་ཡིན་ན་ང་ཚོས་ཀྱི་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་དེ་ད་མི་མང་ལ་ངོ་སྤྲོད་བྱེད་དུས་ཙམ་པ་ལ་འདུག་སེ་ཀློག་ནས་འགྲིག་ཡོད་མ་རེད། དེ་ལ་ཀློག་པ་མ་ཚད་དེ་ལ་གོ་རྟོགས་སྤེལ་ཐུབ་མཁན་དེ་ལ་ཡང་མི་མང་ལ་རྦད་དེ་ཀ་ནེག་བྱེད་ཡ་ལ་འདྲ་གཟུགས་པོ་གཅིག་ཐོག་ནས་མི་མང་ལ་གསུང་ཐུབ་མཁན་དང་དེ་འདྲའི་གཅིག་ཡོད་དུས་ཙམ་པ་ལ་ཨ་ནི། ང་ཚོ་ད་ལྟ་ར་སྟོད་མཁན་ཟུར་ལགས་ཡིན་པ་ཡིན་ནའི་རེད། དེ་ལ་བུ་ཁྲིད་ལགས་དཀར་པོ་ཆེ་ཡིན་པ་ཡིན་ནའི་རེད། ད་དེ་ལ་ཡང་ང་ཚོ་གི་མཛད་སྒོ་དེ་མར་འགོ་བཙུགས་དུས་ཙམ་པ་དང་པོ་ཨ་ནི་ཐུགས་བསྐྱེད་དམ་བཅའ་བཞི་དེ་མར་འདུག་གང་ཟག་གཅིག་གིས་གསུང་ཡ་བྱས། དེ་ནས་ཡང་བར་གསེང་བཞག་གི་བཞག་གི་ལ་ཐུགས་བསྐྱེད་དམ་བཅའ་རེ་ཙམ་གཉིས་ཙམ་སྒང་ལ་ཡང་བཀའ་མོལ་གནང་མཁན་ཡོད། འདུག་སེ་བྱས་བྱས་ཨ་ནི་ཆུ་ཚོད་4་པ་4་དང་སྐར་མ་15་དེ་འདྲའི་ཕྱིན་ན་ནི་ང་ཚོའི་གི་ཕ་གི་ལ་སྒོར་གཞས་གྲ་སྒྲིག་བྱེད་ཀྱི་ཡོད། ཨ་ནི་མི་མང་ལ་འབོད་སྐུལ་ཁ་སང་གཞུང་འབྲེལ་གྱི་ཨ་ནི་གསལ་བསྒྲགས་བཏང་བ་ནང་བཞིན་བོད་ཆས་གྱོན་ནས་ཕེབས་རོགས་བྱེད་ཟེར་བྱས་འབོད་སྐུལ་ཞུས་ཡོད་རེད། དེ་ནང་བཞིན་ད་ང་ཚོའི་གི་བོད་ཆས་དེ་དང་བོད་ཟས་དེ་དང་ཨ་ནི་ང་ཚོའི་གི་ད་ད་ལྟ་སྨན་རྩིས་ཁང་གི་གསོ་བ་རིག་པ་ཡིན་པ་ཡིན་ནའི་རེད། ད་དེ་བོད་པའི་གི་ཐུན་མོང་མ་ཡིན་པའི་གི་རིག་གཞུང་གི་གཙོ་བོ་གཅིག་ཡང་འདི་ཆགས་ཀྱི་ཡོད་དུས་ཡང་འདིའི་སྐོར་ལ་ཡང་ཨེག་ཟི་བི་ཤན་ཡོད། བྱས་ཙང་ང་འདུག་སེ་བྱས་བྱས་ང་ཚོའི་གི་ད་གོ་སྒྲིག་ཞུ་ཡ་དེ་འདུག་སེ་ཞུས་བཞག་ཡོད་རེད། དེ་ལ་ཡང་གོ་སྒྲིག་ཞུ་མཁན་སྤྱིར་བཏང་ཨོར་ག་ནའི་ཟིང་ཀ་མི་ཊི་ཚོགས་པ་བདུན་ཡོད་རེད། དེ་ཡིན་པ་ཡིན་ནའི་དེ་ལ་ཡང་ཝར་ཀིང་ཀ་མི་ཊི་ལབ་ནས་ང་ཚོའི་ཟུར་དུ་ཚོགས་པ་གཅིག་ཕྱེ་ཡོད། སྒོ་ཕྱེ་ཡོད་རེད། དེ་ཚོགས་པ་དེའི་ནང་ལོགས་ལ་ཨ་ནི་མཉམ་ཞུགས་གནང་མཁན་ལམ་སྟོན་བྱེད་ཡ་དང་དེ་འདྲའི་ཐོག་ལ་ཡང་ཨ་ནི་དཔེ་མ་སྲིད་པའི་གི་ཨ་ནི་ཕྱག་རོགས་གནང་མཁན་ཡོད་རེད། ཤུགས་ཆེན་ཚད་མཐོ་པོའི་ངོས་ནས་ཕྱག་རོགས་གནང་མཁན་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་བཀྲ་སྟོབས་ལགས་ཁྱེད་རང་མཁྱེན་གྱི་ཡོད་ན་ཁ་ཤས་བཀྲ་སྟོབས་ལགས་ཡོད་རེད། དེ་ནས་རྩི་རྡོ་རྗེ་ལགས་ཡོད་རེད། ཚོགས་ཟུར་སྐལ་བཟང་ཕུན་ཚོགས་ལགས་ཡོད་རེད། ད་ལྟ་དབུ་མའི་ལམ་གྱི་ཚོགས་གཙོ་སྐལ་བཟང་སྒྲོལ་དཀར་ལགས་ཡིན་ནའི་ཡོད་རེད། འདི་ཁོ་རང་ཚོ་ག་རེ་ལབ་ན་ཉམས་མྱོང་མང་པོ་ཅིག་ཡོད་དུས་ཙམ་པ་ལ་ང་ཚོ་གི་མཉམ་དུ་ལ་ལས་ཀ་ནུས་པ་སྤུངས་བྱས་མཉམ་དུ་ལས་ཀ་བྱས་ཐབས་ཤེས་བྱེད་ཀྱི་ཡོད་རེད། ང་ཚོ་གི་ཡ་ཚོགས་པ་བདུན་དཔེར་ན་ཆ་བཞག་པ་ཡིན་ན་ཆུ་བཞི་སྒང་དྲུག་ཚོགས་གཙོ་ཡིན་པ་ཡིན་ནའི་རེད། མདོ་སྨད་ཚོགས་གཙོ། དབུས་གཙང་ཚོགས་གཙོ། ཨ་ནི་གཞོན་ནུ་བུད་མེད། ཨ་ནི་SFT། ཁོ་རང་ཚོ་ཚང་མ་ལ་དེ་ལ་ཡ་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ང་ཚོ་མཉམ་དུ་ལས་ཀ་བྱེད་དགོས་འདུག་ཁྱེད་རང་ཚོ་ལ་མི་སྣ་མགོ་ཚོས་མཁན་ཉམས་མྱོང་ཡོད་མཁན་དེ་འདྲ་ཡོད་པ་ཡིན་ན་སྐུ་མཁྱེན་ཡར་བཏང་རོགས་གནང་། ང་ཚོ་མཉམ་དུ་ལས་ཀ་བྱེད་དགོས་འདུག་བྱས་བྱས་ཞུ་རྒྱུ་བྱུང་། བྱས་ཙང་ཨ་ནི་ང་ཚོ་ད་ལྟ་ད་Organizing Committee ཡོད་པ་ནང་བཞིན་མཉམ་དུ་Working Committee ཡོད་རེད། དེ་ནང་ལོགས་ལ་ད་ལྟ་ང་རང་ཚོ་གི་ད་གངས་ལྗོངས་ཆོས་ལྡན་གླིང་དང་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཞོན་ཚོ་ཡིན་ནའི་བས་དེ་ནང་ལོགས་ལ་ཕྱག་ལས་ཚད་མཐོ་པོའི་ངོས་ནས་ཨ་ནི་གནང་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་རིང་ང་ཚོས་ཀྱི་ཨ་ནི་ཕྱི་ཟླ་5་པའི་ཚེས་24གི་མཛད་སྒོ་དེ་མ་འདྲ་ཅིག་དང་ཨ་ནི་འཕེལ་རྒྱས་ཆེན་པོ་ཅིག་བྱེད་ཐུབ་ཡ་ལ་ང་ཚོས་ཀྱི་ནུས་པ་བསྐྲུན་ཡ་ཐབས་ཤེས་ཅིག་ཡོད་རེད། དཔེ་མ་སྲིད་ཡག་པོ་འདུག་ད་པི་ལན་དཔེ་ཡག་པོ་འདུག་ར། འཆར་གཞི་དེ། ད་འདི་ནང་ལ་མཐའ་མ་དྲི་བ་གཅིག་འདི་ཞིག་འདུག་གསར་འགོད་གསལ་བསྒྲགས་དེ་འདྲས་གྲ་སྒྲིག་དེ་འདྲས་གནང་ཡོད་རེད། གསར་འགོད་གསལ་བསྒྲགས་ལ། ད་ལྟ་དཔེར་ན་ནིའུ་སི་རི་པོར་ཊར་དང་རེད། ང་ཚོས་ཀྱི་ད་ལྟ་དཔེར་ན་ཆ་བཞག་ན་ད་ལྟ་རེ་ཌི་ཡོ་གི་ནང་ལོགས་ལ་ང་ཚོས་བཏོན་ཡོད་རེད། དེ་ནང་བཞིན་ད་ལྟ་སང་ཀོ་ཧྥ་རང་ལ་ད་སི་ཀི་རིན་ཆེན་པོ་ཆེན་པོ་ཡིན་འདྲ་ཡོད་རེད་བ། དེ་འདྲའི་ཐོག་ལ་ད་སྟོན་ཡ་འགོ་བཙུགས་ཚར་བ་རེད། ཨ་ནི་ང་ཚོས་ཀྱི་ད་འདི་ལ་མང་པོ་ཡི་གེ་མང་པོ་མ་བྲིས་བྱས་Year of Compassion ལབ་ནས་བཙུགས་བཞག་ཡོད་རེད། ད་Year of Compassion ལབ་པ་ཡིན་ན་མི་ཡིས་གོ་དུས་ཙམ་པ་Year of Compassion ལབ་ན་ག་ཡིན་ན་བསམ་བྱས་ཏེ་inquisitive ལབ་ཀྱི་རེད། དེ་འདི་སྐོར་ལ་ཤེས་འདོད་ཅིག་སླེབས་དུས་ཙམ་པ་ལ་འདི་མི་གི་སོ་སོའི་ངོས་ནས་ཀྱི་Year of Compassion ལབ་ན་ག་རེ་ལབ་ཀྱི་ཡོད་ན་བསམ་ནས་རི་སར་ཆི་བྱེད་དུས་ཙམ་པ་ལ་སར་ཆི་བྱས་གུ་གལ་སར་ཆི་བྱས་པ་ཡིན་ན་ཡང་འདི་རྒྱལ་བ་རིན་པོ་ཆེ་གི་གོ་དོན་འདི་སྐོར་ལ་ཁོ་རང་ཚོ་ཧ་གོ་ཡ་དོན་དག་ལ་ཡང་ང་ཚོ་གི་རྒྱལ་བ་རིན་པོ་ཆེ་གི་གོ་དོན་རེད་ལབ་ན་ཡང་ད་བོད་རིགས་ཚོ་ད་དེ་དཔེ་ཡག་པོ་ཡོད་རེད། དངོས་གནས་ཁོ་རང་ལམ་སང་མགོ་ཚོས་ཀྱི་རེད། ཡང་ཕྱི་རྒྱལ་ཁག་ལ་མགོ་ཚོས་ཀྱི་མ་རེད། འདི་བྱེད་དུས་ཙམ་པ་ང་ཚོ་གི་ད་ལྟ་འདིའི་ནང་ལོགས་ལ་Year of Compassion གཅིག་པུ་བྲིས་ཤག་ད་མི་མང་ལ་ཡ་ད་ཀུ་རི་ཡོ་སི་ཊི་གི་ཨིན་བོག་བྱེད་ཡ་ཆེད་དུ་ དེ་ཚོ་དཔེ་གལ་ཆེན་པོ་རེད། སེམས་ཁམས་ཀྱི་ཐོག་ནས་དེ་གི་ཐོག་ལ་མི་གི་རི་སར་ཆི་བྱེད་ཀྱི་རེད། ད་དུང་དོ་སྣང་མང་སྤྲད་ན་ཕ་གི་ལ་དུས་རྒྱུན་ཤུགས་ཆེན་པོ་ཞིག་སླེབས་འདུག་གང་ལ་ད་དུང་མང་སླེབས་ཀྱི་རེད་བ། ལགས། དེ་དང་ཆབས་ཅིག་ད་ལྟ་ག་རེ་ཟེར་བ་ཁ་སང་ཉི་མ་ང་ཚོ་ད་ལྟ་སང་ཀོ་ཧྥ་སི་ཀོ་ཝེར་བུག་བྱེད་དུས་ཙམ་པ་ལ་ཁོང་ཚོ་གིས་ཨོ་ཁྱེད་རང་ཚོ་གི་མཛད་སྒོ་ཕྱི་ཟླ་5་པ་ལ་ཡིན་ན་ང་ཚོ་དེ་ལ་ལོ་2་ཝེ་ཊིང་ལིསི་ཊི་ཡོད་རེད། ཁྱེད་རང་ཚོ་ལ་རག་གི་མ་རེད། ཨེ་འདྲས་ཅན་སེ་ཡོད་མ་རེད། ཨེ་འདྲས་གསུངས་སོང་། ཡིན་ནའི་དེ་དུས་སྐབས་སུ་ང་ཚོ་ག་རེ་ཞུ་ཡ་བྱུང་ལབ་པ་ཡིན་ན། ཨ་ནི་སྤྱིར་བཏང་དེ་ཝེ་ཊི་ལིསི་ཊི་ལོ་2་ཡོད་ཀྱི་རེད། ཡིན་པ་ཡིན་ནའི་ད་ད་རིང་ཁ་སང་གི་འཛམ་བུ་གླིང་འདིའི་ནང་ལ་འཁྲུག་ཆ་དོད་པོ་དམག་གི་ཐོག་ནས་དེ་འདྲའི་རྙོག་དྲ་ཡོང་རྒྱུ་འཁོན་འཛིན་མང་པོ་ཅིག་དང་ཞི་བདེ་མེད་པའི་ལུང་པ་དེ་ལ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་Universal Peace, Brotherhood, Compassion, Empathy དེ་འདྲའི་ཅིག་སྐོར་ལ་ད་ལྟ་ང་ཚོའི་གི་ད་ཝི་ཊ་མིན་ལབ་ནའི་རེད། ཧེལ་ཐི་ཊོ་ནིག་ལབ་ནའི་རེད། དེ་སྤྱི་ཚོགས་ལ་དགོས་ཀྱི་ཡོད་རེད་ཟེར་བ། འདི་ང་ཚོའི་གི་དེ་སྤྱིར་བཏང་ང་ཚོ་རང་བཙན་གྱི་དོན་དག་ལ་འཐབ་རྩོད་བྱེད་ཀྱི་ཡོད་རེད། བྱས་དང་བྱེད་བཞིན་པ་རེད། ཡིན་པ་ཡིན་ནའི་འཐབ་རྩོད་བྱེད་པ་དང་མཉམ་དུ་ལ་ཡང་རྒྱལ་བ་རིན་པོ་ཆེ་གི་ད་ག་ལབ་རེད། ཞི་བདེ་བསྐྲུན་ཡག་གི་ནུས་པ་མང་པོ་ཅིག་ད་རྒྱལ་བ་རིན་པོ་ཆེ་གི་སྐུ་ལས་བསྐྱོན་ཡོད་རེད། འདི་ང་ཚོའི་གི་མི་མང་ཚོ་ལ་སླེབས་པ་འདི་མར་སྙོབ་ཐུབ་བྱས་འདི་མེ་སེ་ཇི་འདི་ཕར་སྤྲད་ཐུབ་པ་ཡིན་པ་ཡིན་ན་ཨ་ནི་མི་མང་ཚོ་ལ་ཡིན་པ་ཡིན་ནའི་ད་འཛམ་བུ་གླིང་འདི་ནང་འཁྲུག་ཆ་དོད་པོ་དམག་དང་གང་ཅིའི་ཐོག་ནས་རྙོག་དྲ་མང་པོ་ཡོང་བ་འདི་སྒང་ལ་ཏོག་ཙམ་ཅིག་གི་ག་ལབ་རེད། ཞི་བདེ་གི་ཐོག་ལ་བསམ་བློ་བཏང་ཡ་དང་ཏོག་ཙམ་ཅིག་གི་སོ་སོ་ཐུགས་ལྷོད་ལྷོད་ཆགས་ན་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་ང་ཚོ་གི་ད་རིང་གལ་ཆེན་པོ་ཆགས་ཀྱི་འདུག་ཟེར་བྱས་ཕར་ཞུ་ཡ་བྱུང་བ་རེད། ཞུ་ཡ་བྱུང་དུས་ཙམ་པ་ཁོ་རང་ཚོ་ཡིན་པ་ཡིན་ནའི་ད་འདི་དཔེ་མ་སྲིད་ཨའི་ཌི་ཡ་ཡག་པོ་འདུག་འདི་ང་ཚོ་དངོས་གནས་མི་མང་ཚོ་ལ་དགོས་ཡ་རེད་ཤག་དཔེར་ན་ཆ་བཞག་པ་ཡིན་ན་ཨ་རིའི་ནང་ཡིན་པ་ཡིན་ནའི་དེ་རིང་ཁ་སང་ཟིང་ཆ་འདུག་ཕྱི་ལོགས་ལུང་པ་ཁག་ལ་ཡིན་ནའི་དམག་གི་འཁྲུག་ཆ་དོད་པོ་རེད། དེ་འདྲའི་ཅིག་སྒང་ལ་ང་ཚོ་གི་ད་peace དང་brotherhood དང་kindness དང་empathy དང་compassion དེ་ཨ་ནི་དཔེ་གལ་ཆེན་པོ་རེད་ཤག་བྱས་བྱས་ཁོ་རང་ཚོ་ཡིན་ནའི་ཐབས་ཤེས་བྱས་བྱས་ནི་ང་ཚོ་ལ་འདུག་གོ་སྐབས་དེ་རག་པ་རེད། ལགས། དཔེ་ཡག་པོ་འདུག་ད་ག་འདྲ་ད་རིང་ཚོགས་གཙོ་ལགས་ཀྱིས་ང་རང་ཚོ་key takeaway ལབ་ཀྱི་རེད་བ། དེ་གལ་ཆེ་ཤོས་དེ་གནད་འགག་དེ་ང་ཚོ་མི་མང་ཚོ་ད་རིང་ཕ་གི་ལ་ཡ་སོ་སོའི་གི་ཆས་གོས་གོན་བྱས་བོད་ཆས་གོན་བྱས་ཨ་ནི་ཕེབས་རོགས་གནང་ཞུ་ཡ་རེད་བ། ཨ་ནི་གང་མང་མང་ཕ་གི་Dundas Square ལ་འདི་ཡོང་རྒྱུ་བསྡད་པའི་གི་རེས་གཟའ་ཉི་མ་ལ་རེད། ཨ་ནི་གང་མང་མང་ཕེབས་རོགས་གནང་། འཛམ་བུ་གླིང་གི་ད་དེ་སྤྲོ་འཆམ་ཡོང་ས་ལྟེ་བ་ཅིག་ཆགས་བསྡད་ཡོད་རེད། དེ་ལ་ཡ་ད་ང་ཚོ་མིག་དཔེ་ཅིག་བཞག་གི་ཡོད་རེད། ཚང་མ་གང་མང་མང་འཛོམས་ཡས་ཀྱི་རེ་བ་ཡོད། ཨ་ནི་ ད་ཨེག་སའི་ཊིང་ལབ་དགོས་རེད་བ། ཕ་གི་ལ་ང་ཚོ་དངོས་གནས་ཁོ་ར་ད་མང་པོ་ཅིག་ད་རིང་ཧ་གོ་ཡ་དང་ཐོས་ཡ་དང་མང་པོ་ཅིག་ཆགས་ཀྱི་ཡོད་རེད། ཕྱི་རྒྱལ་ཁབ་ཀྱི་དོ་སྣང་ཤུགས་ཆེན་པོ་ཅིག་སྤྲད་ས་ཅིག་ཆགས་ཀྱི་རེད། དེ་འདྲ་ཡིན་དུས་གང་ལ། ཁོང་ཚོས་ཀྱི་དཀའ་ལས་རྒྱག་བཞག་རྒྱུ་འདི་རེད་བ། ང་ཚོ་ཆོས་སེམས་མ་འགྲོ་བ་ཐོག་ནས་ང་ཚོའི་ངོས་ནས་རྒྱབ་སྐྱོར་བྱེད་ཡ་དེ་ཡིན་གཅིག་མིན་གཅིག་ཚང་མ་ཨ་ནི་དམིགས་བསལ་གྱི་བོད་ཆས་བཞེས་བྱས་ཕེབས་རོགས་གནང་། འདི་མེན་རེད་ཤག་ད་ཚོགས་གཙོ་ལགས་ཀྱི་མེ་སེ་ཇི་དེ་རེད་བ། ད་འདི་མཐའ་སྡོམ་ཅིག་ཡིན། ཨ་ནི་ཚོགས་གཙོ་ལགས་མཐའ་སྡོམ་ཅིག་མཇུག་སྡོམ་གནང་རོགས་གནང་། ལགས་འོང་། ད་དེ་ད་ལྟ་ང་ཚོས་ཀྱི་ད་མཛད་སྒོ་གྲ་སྒྲིག་བྱེད་ཡ་དང་གང་ཅིའི་ཐོག་ནས་ད་ང་ཚོ་དཀའ་ལས་བརྒྱབ་ཡོད་རེད། ཡིན་པ་ཡིན་ནའི་ཨ་ནི་ང་ཚོའི་གི་ད་རིང་ད་རྒྱལ་བ་རིན་པོ་ཆེ་གི་གོ་སྟོན་དེ་ད་ཕྱི་ལོགས་ལ་འདུག་སེ་འགྲོ་དུས་ཙམ་པ་དེ་ལ་འགྲོ་སོང་ཤུགས་ཆེན་པོ་ཡོད་རེད་པ། དེ་ལ་ཡ་ཨ་ནི་ང་ཚོའི་གི་བོད་རིགས་ཚོ་དང་སུ་ཡིན་པ་ཡིན་ནའི་དེ་ལ་རྒྱབ་སྐྱོར་གནང་རོགས་གནང་། ད་ལྟའི་ཆ་ལ་ཡ་ད་ང་ཚོའི་སྤྱིར་བཏང་སྔོན་མ་ཡིན་ན་ང་ཚོའི་གི་ཅིག་མཛད་སྒོ་འདྲ་བོ་བྱེད་དུས་ཙམ་པ་ལ་ཡང་སེ་ཡང་སེ་ཞལ་འདེབས་སྤྲད་དང་ཞལ་འདེབས་སྤྲད་དང་ལབ་ཀྱི་ཡོད་རེད། ད་འདི་ང་ཚོའི་གི་ད་ལོ་ང་ཚོའི་གི་ད་རྒྱལ་བ་རིན་པོ་ཆེའི་གོ་སྟོན། རྒྱལ་བ་རིན་པོ་ཆེ་ད་ང་ཚོ་ད་བླ་ན་མེད་པའི་དབུ་ཁྲིད་ད་ཡོད་ནས་མེད་ནས་ང་ཚོའི་གི་ད་ཨ་ཡོད་ནང་གི་ད་ཡོད་ང་ཚོ་བོད་པ་གཅིག་པོ་མ་ཡིན་པ་མི་རིགས་ཡོངས་ལ་བླ་ཆེན་ཅིག་ཡིན་དུས་ཙམ་པ་ལ་ང་ཚོས་ཀྱི་ད་དེ་འདྲའི་རྒྱལ་བ་རིན་པོ་ཆེ་གི་དེ་གོ་སྟོན་དེ་སྲུང་བརྩི་བྱེད་ཡ་ལ་ཚགས་ཚུད་པོ་ཡོང་ཡ་དང་གང་ཅིའི་ཐོག་ནས་མཐུན་རྐྱེན་རྦད་དེ་ལྷུག་ལྷུག་ངོས་ནས་སྦྱར་ཐུབ་ཡ་དོན་དག་ལ་ང་ཚོས་ཀྱི་ཚོང་པ་ཡིན་པ་ཡིན་ནའི་རེད། མི་མང་ཡོངས་ལ་ཡིན་པ་ཡིན་ནའི་རེད། ཚོགས་པ་སྐྱིད་སྡུག་ཁག་ལ་ཡིན་པ་ཡིན་ནའི་ཨ་ནི་དེ་ལ་རྒྱབ་སྐྱོར་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་གི་ཡོད་རེད། ཨ་ནི་ད་འདོད་ཨ་ནི་རྒྱབ་སྐྱོར་གནང་མཁན་ཡོད་པ་ཡིན་ན་ཁྱོན་ནས་ཕྱི་དྲགས་མེད། རྒྱབ་སྐྱོར་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་ཡིན། དེ་དང་ཆབས་ཅིག་ང་ཚོས་ཀྱི་ད་ལྟ་མཛད་སྒོ་དེའི་ཆེད་དུ་ང་ཚོས་ཀྱི་ད་ལྟ་མེ་མོ་རི་ཡལ་བུག་ལབ་ར་སུ་ཝི་ནི་ཡར་འདི་འདྲ་ཅིག་ང་ཚོས་ཀྱི་གྲ་སྒྲིག་ཞུས་ཡོད། དེ་ནང་ལ་ནི་རྒྱལ་བ་རིན་པོ་ཆེ་གི་མེ་སེ་ཇི་ཅིག་ཡོད་རེད། དེ་ནང་བཞིན་ཨ་ནི་མི་སྣ་ཆེ་ཁག་གི་མེ་སེ་ཇི་འདྲ་ཡོད། དེ་ནང་ལོགས་ལ་གལ་སྲིད་དེ་ནང་ལོགས་ལ་ག་རེ་ཟེར་བ་ཞལ་འདེབས་ཆེན་པོ་སྤྲད་མཁན་འདི་ཡོད་ཡིན་ན་ང་ཚོས་དེའི་ནང་ལོགས་ལ་བླུགས་ཡོད། བྱས་ཙང་ཨ་ནི་མི་མང་ཚོ་ལ་ཕྱི་དྲགས་མེད། ཨ་ནི་དེའི་ཐོག་ལ་ཡང་རྒྱབ་སྐྱོར་གནང་མཁན་ཡོད་པ་ཡིན་ན་ཨ་ནི་ག་དུས་ཡིན་ན་ཡང་ཕོན་བཏང་ན་འབྲེལ་བ་བྱེད་ན་ང་ཚོས་རྒྱབ་སྐྱོར་ཞུ་གི་ཡིན་ལབ་ཡིན། ལགས་སོ། ལགས་སོ། ད་དེ་ནས་མཐའ་སྡོམ་འདི་རྣམ་པ་ཚོ་ཚང་མ་ད་མཇུག་མ་སྒྲིལ་སྔོན་ལ་རྣམ་པ་ཚོ་ཚང་མས་ཀྱི་ཨ་ནི་སོ་སོའི་གྲོགས་པོ་ཉེ་བའི་གྲོགས་པོ་གྲོགས་མོ་ཕྱི་རྒྱལ་བ་ག་ཚད་ཡོད་པ་ནས་ཚང་མ་གདན་འདྲེན་ཞུ་རོགས་གནང་། འདི་ཉིན་མོ་ལྟད་མོ་ཆེན་པོ་ཞུ་ཡོད་རེད། ང་རང་ཚོ་རིག་གཞུང་གི་ད་འཁྲབ་སྟོན་དང་འདྲ་མི་འདྲ་ཆ་ཚང་ཅིག་ཡོད་རེད། ཨ་ནི་ཚོང་ཁང་ཟ་ཁང་ཆ་ཚང་ཅིག་གཡས་གཡོན་ལ་ཡོད་དུས་སྒང་ལ་ཡིན་གཅིག་མིན་གཅིག་གང་མང་མང་ཕེབས་རོགས་གནང་ཞུ་ཡས་རོགས། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཞུ་ཡས་ཡིན། ལགས་སོ།